པར་ཞིག་བཏང་པ་ཡིན་ཏེ། ཕ་གི་ལ་ཡ་ནམ་རྒྱུན་ནས་བློ་དགའ་རང་བཙན་བློ་དགའ་རང་བཙན་ཞུ་བསྡད་མཁན་ཞིག་ཡོད་རེད། བློ་དགའ་ལགས། བློ་དགའ་རང་བཙན་ལགས་ཀྱིས་ཨ་རིའི་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་རྒྱ་ནག་གཞུང་གིས་སྤྱི་ཟླ་7པའི་ཚེས་1ལ་ལག་བསྟར་ཞུ་རྒྱུའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ལ་ངོ་རྒོལ་དང་། དེ་བཞིན་བོད་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་ལ་ངོ་རྒོལ་ཆེད་དུ་རང་ལུས་མེ་མཆོད་དུ་ཕུལ་ནས་སྐུ་ཚེ་མ་ཟིན་པའི་གནས་ཚུལ་བྱུང་བ། ང་ཚོ་ཚང་མས་ཁོང་ལ་གདུང་སེམས་མཉམ་སྐྱེད་ཆེད་དུ་སྐར་མ་1གི་མྱ་ངན་གུས་འདུད་ཞུ་རྒྱུ། ཚང་མ་སྐུ་བཞེངས་གནང་རོགས་གནང་། དབུ་འཛུགས་གནང་རྒྱུ། ཨ་ནི་ད་རང་ཞོགས་ཀས་ཡར་ལངས་པ་དང་ནིའུ་ཡོག་ལ་ཁ་པར་ཞིག་བཏང་རོགས་བྱེད་ཟེར་ནས་ལབ་ཀྱི་འདུག་དེ་བྱེད་དུས་ཁ་པར་ཞིག་བཏང་པ་ཡིན་ཏེ། ཕ་གི་ལ་ཡ་ནམ་རྒྱུན་ནས་བློ་དགའ་རང་བཙན་བློ་དགའ་རང་བཙན་ཞུ་བསྡད་མཁན་ཞིག་ཡོད་རེད། བློ་དགའ་ལགས་ཁོ་རང་ད་དུས་རྒྱུན་དུ་ནས་བོད་སྤྱི་པའི་རྩ་དོན་ལ་ཡང་ཁུར་འཁྱེར་བསྡད་མཁན་ཅིག་དང་། ཨ་ནི་ནིའུ་ཡོག་ནང་ལོགས་ལ་ཡང་བོད་སྤྱི་པའི་དོན་དག་ལ་ག་དུས་ཡིན་ནའི་ཅིག་དུས་ཚོད་བཏང་བསྡད་མཁན། ཁོ་རང་འཁྲུངས་ས་འདི་དཀར་མཛེས་ཁུལ་ནས་རེད་ཤག་ད་ལྟ་ངས་ཤེས་རྟོགས་བྱུང་བ་ཡིན་ན། དཀར་མཛེས་ཁུལ་ནས་ཁོ་རང་འཁྲུངས། ཨ་ནི་ཕ་གིའི་དགོན་པའི་ནང་ལོགས་ལ་ཡང་གྲྭ་ཞུགས་བྱས། ཨ་ནི་90 གོ་གྲངས་ནས་ཚུར་རྒྱ་གར་ནང་ལ་ཡོང་། ཨ་ནི་དེ་ནས་2006ཙམ་པ་ནས་ཕར་ཨ་མི་རི་ཀ་ཕྱིན་བྱས། ནང་མི་དེ་འདྲས་གང་ཡང་མི་འདུག་ཨ་ནི་ང་ཚོ་དེ་ད་རང་ཞོགས་ཀས་རེད། ཆུ་ཚོད་5པ་ཞིག་ལ་ཁོ་རང་རང་ལུས་མེར་སྲེག་བཏང་བྱས། ཨ་ནི་ཆུ་ཚོད་7པ་ཞིག་ལ་སྨན་ཁང་ནང་ལོགས་ལ་ཡང་འདས་གྲོངས་འདུག་ཕྱིན་ཤག་དེ་ཡིན་དུས་ཚང་མ་ད་བོད་ཕྱི་ནང་ག་འདྲ་ཅིག་ནས་ཡིན་པ་ཡིན་ནའི་བོད་སྤྱི་པའི་དོན་དག་ལ་ཡང་སོ་སོའི་སྲོག་བློས་བཏང་མཁན་དེ་ཚོ་ང་ཚོས་རྗེས་དྲན་ཞུ་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་རིང་ཞོགས་ཀས་བཀའ་ཤག་ཚོགས་བྱས་ཕལ་ཆེར་ཉིན་གུང་རྒྱབ་དུ་བ་ང་ཚོ་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་ཞུ་ཡ་ཡིན། ད་ཁྱེད་ཚོ་གཞོན་སྐྱེས་ཚོ་ཚང་མ་ལ་མ་མཁྱེན་པ་ཡོད་མ་རེད་བ། བོད་ནང་ལོགས་ལ་ཡང་2009ནས་བྱས་ནས་ད་2022ཞིག་བར་དུ་བོད་པ་157ཞིག་གིས་སོ་སོ་སོའི་གི་གཟུགས་པོ་ལ་སྣུམ་བཤོས་བྱས་ད་མེ་བརྒྱབ་པ་རེད་བ། ང་ཚོ་ད་རང་ལུས་མེར་སྲེག་ཟེར་ལབ་ཀྱི་ཡོད་རེད། རང་ལུས་མཆོད་འབུལ་ཕུལ་བ་རེད་ཟེར་ནས་ལབ་ཀྱི་ཡོད་རེད། གང་ལྟར་བོད་སྤྱི་པའི་དོན་དག་ལ་ཡང་སྲོག་བློས་བཏང་བ་རེད། དེའི་ནང་ལོགས་ནས་མང་པོ་ཅིག་ལོ་17ནས་35བར་རེད། ཁྱེད་རང་ཚོ་ལོ་ཚོད་འདྲ་པོ་རྐྱང་རྐྱང་ཞིག་རེད། ཁོང་ཚོ་དེ་ག་དེ་བོད་སྔས་མ་རང་བཙན་ཡིན་པའི་གི་གནས་བབ་ཀྱི་མཐོང་ཡོད་མ་རེད། རིག་གནས་གསར་བརྗེ་གི་ལོ་10གི་ད་དེ་དང་དེའི་སྔོན་དང་དེའི་སྔོན་ལ་ཡང་བོད་ལ་སྡུག་པོ་མྱངས་བཞག་པ་དེ་ཚོ་ཤེས་མཐོང་ཡོད་མ་རེད། ཁོང་ཚོ་དེ་ག་དེ་ག་རེ་མཐོང་གི་ཡོད་རེད་ཟེར་ན། ད་ལྟ་རྒྱ་ནག་གཞུང་གིས་བོད་དང་བོད་མི་ཚོ་ལ་ཡང་ག་རེ་བྱེད་ཀྱི་ཡོད་མེད་འདི་ཁོང་ཚོས་མཐོང་གི་ཡོད་རེད། དེ་མཐོང་དུས་ཨ་ནི་སོ་སོ་སོའི་བློས་མ་བཟོད་ནས་ཨ་ནི་སོ་སོ་སོའི་གཟུགས་པོ་ལ་ཡང་མེ་རྒྱག་གི་ཡོད་རེད་པ། ཀུན་སློང་འདི་བོད་སྤྱི་པ་ལ་ཡང་ཅིག་ཕན་ཐོགས་རོགས་བྱེད་ན་བསམ་ནས། བསམ་བློའི་ནང་ལ་ཡང་རྒྱ་ནག་གཞུང་གིས་ང་ཚོས་སྲོག་བློས་བཏང་བཞག་པ་འདི་ལ་དོ་སྣང་ཞིག་སྤྲད་བྱས། བོད་པའི་དཀའ་རྙོག་འདི་ལ་དོ་སྣང་ཞིག་སྤྲད་རོགས་སླེབས་རོགས་བྱེད་ན་བསམ་ཡ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་གནས་ཚུལ་འདི་ཤེས་པའི་ཐོག་ནས་ཨ་ནི་རྒྱབ་སྐྱོར་ཡོང་རོགས་བྱེད་ན་བསམ་ནས་ལས་འགུལ་འདུག་བྱས་ནས་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ངས་ཁྱེད་ཚོ་གཞོན་སྐྱེས་ད་རྒྱལ་སྤྱིའི་ཚོགས་འདུ་འདི་དངོས་སུ་གཏམ་བཤད་མ་བྱས་སྔོན་ནས་བློ་དགའ་ལགས་བློས་གཏོང་གནང་བཞག་པ་འདི་ལ་ཡང་དྲན་གསོ་ཅིག་ཞུ་བ་དང་། ད་ལྟ་ང་ཚོ་ཚོགས་འདུ་འགོ་བཙུགས་པ་དང་མྱ་ངན་གུས་འདུད་བཅས་ཞུས་པ་རེད། དེ་དང་དེ་བཞིན་གྱི་མི་དང་མི་ཚུད་པའི་གི་ད་འགྲོ་བ་མང་པོ་ཅིག་ལ་ཡང་སྡུག་བསྔལ་མང་པོ་ཞིག་མྱངས་བསྡད་ཀྱི་ཡོད་དུས། འདི་གའི་ཚང་མ་ལོག་ང་ཚོ་དམིགས་ཡུལ་དེ་བཞག་བྱས་ཨ་ནི་བསམ་བློ་བཏང་ནས་ལས་ཀ་བྱེད་དགོས་དེ་གལ་ཆེན་པོ་རེད་ཟེར་ནས་ད་འདི་ཅིག་ཨ་ལས་ཞུ་བའི་ཐོག་ནས།